བཀྲ་ཤིས་བདེ་ལེགས། ཡོང་རྒྱུའི་རེས་གཟའ་ཉི་མ་དེ་ཕྱི་ཟླ་2པའི་ཚེས་1ཉིན་རྒྱལ་སྤྱིའི་རྒྱལ་ཁབ་26ཙམ་གྱི་ནང་ལ་ཡང་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གནང་གི་ཡོད་པ་རེད། འདི་ག་གསར་འགོད་པས་གནད་དོན་དེ་དང་འབྲེལ་ནས་ལ་དྭགས་ས་གནས་འོས་བསྡུའི་ཚོགས་གཙོ་མཆོག་ལ། ཁུལ་དེའི་འོས་བསྡུའི་གྲ་སྒྲིག་སོགས་ཀྱི་སྐོར་ལ་ཡང་བཅར་འདྲི་ཞུ་བ་ཞིག་གསན་གཟིགས་ཡོང་བ་ཞུ། ཐོག་མར་འདི་ལ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ད་ལྟ་ཕྱི་ལོ་2025དང་26ལོའི་གི་སྔོན་འགྲོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཕྱི་ཟླ་2པའི་གི་ཚེས་1ལ་འདུག་སེ་ད་སླེབས་ལ་ཉེ་བ་ཆགས་ཀྱི་ཡོད་དུས། ཨ་ནི་ས་གནས་འོས་བསྡུའི་ཚོགས་གཙོ་མཆོག་ལ་ངས་བཅར་འདྲི་ཞུ་ཡའི་ཁག་ཅིག་གི་ནང་ནས་དྲི་བ་ཐོག་མ་འདི་ད་ལྟ་ལ་དྭགས་ཀྱི་ནང་ལ་ས་གནས་ལ་དྭགས་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་མི་འབོར་ག་ཚོད་ཆགས་ཀྱི་ཡོད་ན། ཨ་ནི་འོས་བསྡུའི་དེབ་སྐྱེལ་ག་ཚོད་གནང་མཁན་བྱུང་ཡོད་ན། ལགས་རེད། ད་ས་གནས་ལ་དྭགས་བསོད་ནམས་གླིང་སླེ་བྱང་གཉིས་ལ་ད་མི་འབོར་དེ་7100འདྲ་བོ་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ལ་དེབ་སྐྱེལ། འོས་བསྡུའི་དེབ་སྐྱེལ་བྱས་པ་དེ་4471རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ད་ལྟའི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན། ད་བོད་མི་མང་པོ་ཅིག་ཕྱི་ལོགས་ལ་འདུག་ཕེབས་ཡོད་རེད། ཨ་ནི་ད་དངོས་སུ་ཕྱི་ཟླ་2པའི་ཚེས་1ལ་འོས་བསྡུ་ཕེབས་མཁན་ད་ག་ཚོད་ཟེར་ཚོགས་གཙོ་མཆོག་ནས་ཚོད་དཔག་གཟིགས་ཀྱི་ཡོད་ན། ལགས་རེད། ད་ང་ཚོ་ད་ལྟ་དགུན་དུས་སྐབས་སུ་ལ་ས་གནས་ལ་མི་མང་པོ་ཅིག་ཕྱི་ལོགས་འདུག་ཕེབས་ཀྱི་ཡོད་དུས་ག་ལ། ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཆ་ཤས་ག་བ་སླེབས་ན་འདུག་འགྲིག་གི་ཡོད་རེད་བ། དེ་ཡིན་དུས་ག་ལ་ད་ལྟའི་ང་ཚོ་ད་འདས་འགྲོ་ཡིན་མིན་ན་ཕལ་ཆེར་མི་2000ལྷག་ཙམ་ཅིག་ད་ཚོད་དཔག་འདྲ་བོ་ཞིག་རེད། འདི་འདྲས་ཅིག་གི་ཆ་ཤས་སླེབས་ཡོང་བསམ་པའི་གི་འདི་འདྲའི་རེ་བ་འདྲ་བོ་ཞིག་ཡིན། ལགས་སོ། ད་ད་ལྟ་ང་ཚོ་ད་ཅིག་གི་འོས་བསྡུ་ཕེབས་པའི་སྐབས་ལ་སྤྱིལ་བུ་ག་ཚོད་གོ་སྒྲིག་ཞུས་ཡོད་ན། ཨ་ནི་སྤྱིལ་བུ་དེ་ཚོ་ད་ས་ཚིགས་ག་བ་ག་བ་འདྲ་བོ་ཅིག་ལ་ཡོད་ན། དེ་སྒང་ལ་ཚོགས་གཙོ་མཆོག་གིས་འགྲེལ་བཤད་ཞུས་ན། ལགས་རེད། ད་སྤྱིལ་བུ་དེ་སྤྱིར་བཏང་ང་ཚོ་གི་ས་གནས་ཀྱི་གནས་སྟངས་ལ་བལྟས་པའི་གི་ང་ཚོ་སྤྱིལ་བུ་དེ་བཟོ་གི་ཡོད་རེད། ཨ་ནི་བྱང་ཐང་འདྲ་བོ་ན་བྱང་ཐང་ས་ཁག་བརྒྱད་འདྲ་བོ་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱང་ཐང་ས་ཁག་བརྒྱད་ཡིན་པ་ན་བྱང་ཐང་ས་ཁག་དེ་ཐག་རིང་པོ་ཡོད་དུས་ག་བྱང་ཐང་སོ་སོ་སོའི་སྤྱི་ཁང་ནང་ལ་ཡང་སྤྱིལ་བུ་རེ་རེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ནས་སླེ་འགྲོ་བས་ན། ད་ང་ཚོ་སྤྱིར་བཏང་ང་ཚོ་སྟོད་ཆ་སྨད་ཆ་བར་ཆ་ཟེར་ལབ་ནས་ང་ཚོ་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་གི་ཡོད་རེད། དེ་ཡིན་ནའི་ང་ཚོ་སླེ་ལ་ཡང་སྤྱིལ་བུ་བཞི་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་དེ་ཡང་ང་ཚོ་བརྒྱ་ཤོག་12ཀྱི་བརྒྱ་དཔོན་མཉམ་དུ་ལ་ང་ཚོ་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་སྤྱིལ་བུ་དེ་བརྒྱ་ཤོག་སྤྱི་ཁང་ག་བ་རང་བྱེད་ཀྱི་ཡིན་ཟེར་ལབ་ནས། ད་ད་ལྟའི་ཆ་ལ་ང་ཚོ་སྤྱིལ་བུ་དེ་12འདུག་ཆགས་བསྡད་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ལགས་ལགས། ད་ད་ལྟ་ཡི་གེ་འབྲི་ཀློག་མི་ཤེས་མཁན་གྱི་ད་ཅིག་གི་ནད་པ་རེད། ཨ་ནི་དམིགས་བསལ་གྱི་ད་བྱང་ཐང་ཁུལ་འདྲ་བོ་བྱས་ན་ད་ཅིག་གཡག་རྫི་རེད། ལུག་རྫི་རེད། དེ་འདྲའི་རིགས་ད་ཅིག་གི་སོ་སོ་གི་འོས་འཕེན་ཡག་གི་འཕེན་ཐུབ་པར་བྱེད་པ་ལ་ཨ་ནི་ཚོགས་གཙོ་ངོས་ནས་འདི་ཡང་གོ་སྒྲིག་གནང་ཡ་དེ་འདྲ་བྱུང་ཡོད་ན། ལགས་རེད། ད་འདིའི་ཐོག་ལ་ང་ཚོ་གི་སྤྱིར་བཏང་ང་ཚོ་གི་ད་འདི་འདྲའི་ས་གནས་ལ་དཔེར་ན་བྱང་ཐང་ཁག་ཡོད་པ་ན་ད་ལུག་རྫི་དང་འདི་འདྲའི་ལ་འགྲོ་མཁན་ཡིན་པ་ན་ཡང་ང་ཚོ་ངོས་ནས་གསལ་བོ་ག་རེ་ཞུས་ཟེར་ན། ད་གཅིག་ཏུ་གཟའ་ཉི་མ་འཁེལ་བསྡད་ཀྱི་རེད། གུང་སེང་འཁེལ་བསྡད་ཀྱི་ཡོད་རེད། དེ་དུས་ག་ལ་ཚང་མས་ཀྱི་ད་ད་ལན་འདི་ལ་འོས་བསྡུ་འདི་ལ་ཆ་ཤས་ལེན་རོགས་བྱེད་ལབ་ནས་ང་ཚོ་གི་ཞུས་ཡོད་རེད། དེ་དུས་ཨ་ནི་ཕལ་ཆེར་ད་ང་ཚོ་གི་དམིགས་བསལ་གྱི་ཡང་མི་རེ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 ་ལ་ང་ཚོ་གི་འདི་འདྲའི་གི་ཆ་རྐྱེན་འདི་འདྲ་སྤྲོད་ཐུབ་ཡ་ལ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་ཀྱི་ཐོག་ནས། དེ་ཡིན་དུས་ག་ལ་ཡ་ད་ད་ལྟའི་ཆ་ལ་ད་གང་ལྟར་མི་མང་ཚང་མ་ལོག་ལ་ང་ཚོ་གི་མཉམ་ཞུགས་གནང་རོགས་བྱེད་ལབ་ནས་འདུག་ཞུས་ཡོད་རེད། ཨ་ནི་ཡིག་རྨོངས་དང་འདི་འདྲ་ཡིན་པས་ན་ཁོ་འོས་བསྡུ་སྒྲིག་གཞི་ནང་ལ་གསལ་བོ་ཡོད་རེད། ད་འདི་རོགས་པ་བྱེད་ཕྱོགས་ཐོག་ལ་ཡ་དུས་གཅིག་ནང་མི་རེད། ད་ནང་བཞིན་བློ་མཐུན་པའི་གི་གྲོགས་པོ་གི་བྱེད་ཡ་ལ་སོགས་པ་སོ་སོ་གི་ཡིད་ཆེས་ཡོད་པའི་གི་བློ་མཐུན་པའི་གི་གྲོགས་པོ་གི་བྱེད་ཡ། འོ་འདི་འདྲ་ཡིན་དུས་ག་ལ་ཨ་ནི་ང་ཚོ་གི་གསལ་བོ་ཡོད་རེད། འདི་གཞི་བཟུང་ཨ་ནི་གནང་རོགས་བྱེད་ལབ་ནས་ང་ཚོ་འབོད་སྐུལ་འདུག་ཞུས་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་ལགས། ད་ད་ལྟ་ཡི་གེ་འབྲི་ཀློག་མི་ཤེས་མཁན་གྱི་ད་འོས་འཕེན་པ་ཅིག་ཡིན་པའི་ཆ་བཞག་པ་ཡིན་ན། ཨ་ནི་ད་སོ་སོ་གི་ཤོག་བུའི་སྒང་ལ་བྲིས་བྱས་ནས་ཁྱེར་ན། སྤྱིལ་བུའི་ནང་ལ་ཁྱེར་ན་འགྲིག་གི་ཡོད་རེད་བ། ལགས། ད་འདི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་ཁ་སང་གསུངས་པ་ནང་བཞིན་རེད། ཨ་ནི་གང་ལྟར་ཁ་སང་ང་ཚོ་འོས་བསྡུའི་སྐབས་སུ་ལ་ཡ་ད་ཁོ་བཀག་ཡ་མང་པོ་ཡོད་རེད་བ། དེ་ཡིན་དུས་ག་ལ་ཨ་ནི་ཤོག་བུ་སྒང་ལ་བྲིས་ནས་བསྣམས་ནས་ནང་ལ་འཁྱེར་ཆོག་གི་ཡོད་རེད། ནང་ལ་འཁྱེར་ནས་ཨ་ནི་སོ་སོ་གི་ཆ་ཚང་བྲིས། བྲིས་ཚར་བ་དང་ཨ་ནི་འདི་ཤོག་བུ་འདི་མི་གཞན་པ་ལ་སྤྲད་ཆོག་གི་ཡོད་མ་རེད། ཨ་ནི་ཕར་སོ་སོ་གི་གཡུག་བཏང་གི་ཡོད་ན་འདྲ་འདུག་གང་ལྟར་འདི་མེད་པ་ཅིག་བཟོ་དགོས་ཀྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁ་པར་ནི་འཁྱེར་ཆོག་གི་མ་རེད་ལབ་ནས་ཞུ་ཡ་ཡིན། ལགས། ད་སྤྱིལ་བུའི་ནང་ལ་འདུག་འཁྱེར་འགྲོ་དུས་ག་ལ་ཨ་ནི་ཕར་ལ་བྲིས་ཡ་འདི་ཁོ་འབྲི་ཀློག་ཤེས་ཀྱི་མེད་དུས་ཨ་ནི་ལས་བྱེད་ཚོ་གིས་ཕྱག་རོགས་གནང་མཁན་ཡོད་རེད་པས། ག་འདྲས་རེད། ལགས་རེད། ད་འདིའི་ཐོག་ལ་ང་ཚོ་ལས་བྱེད་དང་ཨ་ནི་འོས་བསྡུའི་ཚོགས་མི་དང་སུ་ག་གཅིག་གིས་རོགས་པ་བྱེད་ཀྱི་མ་རེད། ད་ལན་འདི་ལ་ཡ་ད་དུས་གཅིག་ནང་མི་རེད། ད་ག་ན་དུས་གཅིག་ནང་མི་ནི་ཁོ་དུས་གཅིག་ནང་མི་གིས་རོགས་པ་བྱེད་ན་འགྲིག་གི་ཡོད་རེད། ཡང་དུས་གཅིག་ནང་མི་མེད་པ་ཅིག་ཡིན་པས་ན་སོ་སོ་གི་དངུལ་རྩིས་ནས་སོ་སོ་གི་གྲོགས་པོ། སོ་སོ་གི་བློ་མཐུན་པའི་གི་ཨ་ནི་ཡིད་ཆེས་ཡོད་པའི་གི་མི་ཅིག་སོ་སོ་གིས་ཁྲིད་ནས་ཨ་ནི་ངས་འདིའི་མི་དེ་ངའི་བློ་མཐུན་པ་ཡིན། ང་རོགས་པ་བྱེད་མཁན་ཡིན་ལབ་པ་ན་ཨ་ནི་ང་ཚོ་འོས་བསྡུ་གི་ཚོགས་མི་གིས་འདུག་སེ་ཡར་བཏང་གི་རེད། སྤྱིལ་བུ་ནང་ཨ་ནི་བཏང་བ་ནང་བཞིན་གྱི་ཨ་ནི་འོས་བསྡུ་སོ་སོ་གི་བློ་མཐུན་པའི་གི་གྲོགས་པོ་དང་ད་གྲོགས་མོ་ད་སུ་ཡོད་པ་ན་འདི་གིས་འདུག་སེ་རོགས་པ་བྱེད་ཀྱི་རེད། དེ་མ་གཏོགས་འོས་བསྡུ་ཚོགས་མི་དང་ལས་བྱེད་ཀྱིས་རོགས་པ་བྱེད་ཀྱི་མ་རེད་ལབ་ནས་གསལ་བོ་ཞུ་ཡ་ཡིན། འདིའི་ཐོག་ལ་ང་ཚོ་གི་མི་མང་ལ་ད་གསལ་བསྒྲགས་མང་པོ་བཏང་ཚར་བ་ཡིན། སྔོན་ནས་གྲ་སྒྲིག་བྱེད་རོགས་བྱེད་ལབ་ནས། ལགས་རེད། ལགས་ལགས། ད་ད་ལྟ་ཕྱི་ཟླ་2པའི་ཚེས་1ལ་ད་སྔོན་འགྲོའི་འོས་བསྡུ་འཕེན་པའི་སྐབས་ལ་ དཔྱ་ཁྲལ་ལག་དེབ་ཡོད་པ་ཙམ་གྱིས་འགྲིག་གི་ཡོད་རེད་པས། ཨ་ནི་ཡང་ན་དེ་སྔོན་ད་ཅིག་དཔྱ་ཁྲལ་ལག་དེབ་དངུལ་ཕུལ་དགོས་ཡ་དང་དེབ་སྐྱེལ་གནང་དགོས་ཡ་དང་དུས་འགྱངས་གནང་དགོས་ཡ་དེ་འདྲའི་རིགས་མང་པོ་ཞིག་གནང་ཡོད་རེད་པ། ད་ད་ལྟའི་ཆ་ལ་འོས་འཕེན་པ་ཅིག་དཔྱ་ཁྲལ་ལག་དེབ་ཡོད་པ་ཙམ་གྱིས་འགྲིག་གི་ཡོད་རེད་པས། འདི་ག་འདྲས་འདྲ་པོ་ཅིག་རེད། ད་འདི་དབུས་འོས་བསྡུ་ལྷན་ཁང་གི་རྩ་འཛིན་ལམ་སྟོན་གཞིར་བཟུང་རེད། ཨ་ནི་འོས་བསྡུའི་སྒྲིག་གཞི་གཞིར་བཟུང་རེད། གང་ལྟར་འོས་བླུག་པའི་སྐབས་སུ་ལ་དེབ་སྐྱེལ་ཨང་གྲངས་དེ་ངེས་པར་དུ་དགོས་དགོས་ཀྱི་རེད། ཨ་ནི་དེབ་སྐྱེལ་ཟིན་མེད་པ་ན་ཨ་ནི་འོས་བསྡུ་གི་ཆ་ཤས་དེ་ལེན་ཡ་མེད་པ་དེ་ཁོ་གསལ་པོ་རེད། ཨ་ནི་དེབ་སྐྱེལ་ངེས་པར་དུ་བྱེད་དགོས་ཀྱི་རེད། དང་པོ་དེ་ཆ་རྐྱེན། གཉིས་པ་དེ་ལ་ཡ་ཨ་ནི་དཔྱ་ཁྲལ་ལག་དེབ་ཡོད་པ་ཙམ་གྱིས་ཨ་ནི་འོས་བླུག་ཡ་གི་ཐོབ་ཐང་གང་ཡང་ཡོད་མ་རེད། ད་ཁོ་རང་ལོ་18་ལོན་པ་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་དཔྱ་ཁྲལ་གྱི་ལག་དེབ་ནང་ལ་དཔྱ་དངུལ་ཕུལ་དགོས་ཀྱི་ཡོད་རེད། དཔྱ་དངུལ་དེ་དུས་ཚོད་ཏག་ཏག་ཕུལ་ཡོད་པ་ན་ཨ་ནི་དཔྱ་དངུལ་ཕུལ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་དེབ་སྐྱེལ་ཨང་གྲངས་དེ་ཡོད་པ་ན་ཨ་ནི་འོས་བླུག་ཡ་གི་ཐོབ་ཐང་དེ་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ས་གནས་ལ་དྭགས་འདྲ་བོ་ཆ་བཞག་ན་ད་ཅིག་གི་ས་གནས་རྒྱ་ཆེན་པོ་རེད། ཨ་ནི་ད་འོས་བསྡུ་གི་ཚོགས་མི་ག་ཚོད་གྲངས་ག་ཚོད་ཡོད་ན་ད་འོས་བསྡུའི་ཚོགས་མི་དེ་གི་ད་ཅིག་གི་ས་གནས་སྤྱི་ཁུལ་ཚང་མ་ལ་ཅིག་གི་ཁྱབ་ཆེ་ཆུང་དེ་ག་འདྲས་འདྲ་བོ་ཆགས་ཀྱི་ཡོད་ན། ཅིག་ཁྱབ་ཐུབ་པ་ཆགས་ཀྱི་ཡོད་ན། ལགས་རེད། ད་ང་ཚོ་འོས་བསྡུའི་ཚོགས་མི་21་འདུག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་འོས་བསྡུའི་ཚོགས་མི་21་ཅིག་གི་ཨ་ནི་ཆ་ཚང་ལ་ཁྱབ་ཡ་དེ་རེད། ད་འོས་བསྡུའི་ཚོགས་མི་དེ་ང་ཚོ་གི་འོས་བསྡུའི་ལས་རིམ་འགྲོ་བའི་སྐབས་སུ་འོས་བསྡུའི་ཚོགས་མི་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འོས་བསྡུའི་ཚོགས་མི་ལ་ད་རོགས་པ་བྱེད་མཁན་དེ་རེད་བ། འདི་ལ་ང་ཚོ་གི་ལས་བྱེད་ད་གཞུང་འབྲེལ་གྱི་ལས་བྱེད་ཨ་ནི་གཞུང་འབྲེལ་ང་ཚོ་སྡེ་ཚན་དྲུག་ཡོད་རེད། སྡེ་ཚན་དྲུག་གི་ལས་བྱེད་22་ང་ཚོ་གྲ་སྒྲིག་བྱས་ཡོད་རེད། ད་ག་ནང་བཞིན་གྱི་བརྒྱ་ཤོག་12་དང་བྱང་ཐང་ས་ཁག་དགུ་གི་ཨ་ནི་འགོ་བ་དང་བརྒྱ་དཔོན་བྱས་ནས་མི་21། ཁྱོན་བསྡོམས་ད་ང་ཚོ་མི་60་རག་གསུམ་ཙམ་ཅིག་གིས་ང་ཚོ་གྲ་སྒྲིག་འདུག་སེ་བྱས་ཡོད་རེད། ཨ་ནི་འདི་ཚོ་ཆ་ཚང་ལ་སོ་སོ་སོ་གི་ད་ག་ད་འོས་བསྡུའི་ཚོགས་མི་གི་ལས་འགན་ག་རེ་རེད། ད་ག་ནང་བཞིན་ལས་བྱེད་ཀྱི་ལས་འགན་ག་རེ་ཆགས་ཀྱི་རེད། འགོ་བ་གི་ལས་འགན་ག་རེ་ཆགས་ཀྱི་འདི་ཚོ་ང་ཚོ་གི་ཚང་མ་ཚོགས་འདུ་ལོགས་སུ་ལོགས་སུ་འདུག་ཁ་སང་ཚོགས་ཚར་བ་རེད། འདི་གཞི་བཟུང་འདུག་སེ་གནང་གི་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ནི་དབུས་འོས་བསྡུ་ལས་ཁང་ནས་ད་ཅིག་སྤྱི་ཁྱབ་ལྟ་རྟོག་པ་ཡང་ན་ཨིན་སྐད་དུ་ཞུ་བ་ན་སུ་པར་ཝའི་ཟར་ཅིག་འདུག་བཏང་གི་ཡོད་པའི་གནས་ཚུལ་ཐོན་གྱི་འདུག་འདི་ས་གནས་ཚང་མ་ལ་དབུས་འོས་བསྡུ་ལས་ཁང་ནས་འདུག་བཏང་གནང་གི་ཡོད་ན། ཡང་ན་ལ་དྭགས་ལ་དམིགས་སུ་བཀར་ནས་འདུག་བཏང་བ་ཞིག་ཡིན་ན་འདི་ག་ཅིག་བཏང་གི་ཡོད་ན། ལགས་རེད། ད་འདི་སྤྱིར་བཏང་ང་ཚོ་གི་ད་ལྟ་ཁ་སང་ཉེ་ཆར་ང་ཚོ་ཡི་གེ་འདུག་འབྱོར་ཚར་སེ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ཨ་ནི་ད་སང་ཉིན་ཚེས་29་ལ་འདུག་འབྱོར་གྱི་ཡོད་རེད། ཨ་ནི་29་ནས་ཚེས་4་བར་དུ་ལ་ཡ་འདུག་ཕེབས་ཀྱི་ཡོད་རེད། ཨ་ནི་གཙོ་བོ་ད་ང་ཚོ་དབུས་ནས་འདུག་ས་གནས་འཐུས་མི་གི་དེ་སྔ་གྲོས་ཆོད་འདུག་བཞག་པ་ནང་བཞིན་རེད། ཨ་ནི་ད་ག་ནང་བཞིན་གྱི་ལས་ཁུངས་ནས་འབོད་སྐུལ་ཞུ་བ་ནང་བཞིན་གྱི་ཨ་ནི་ལྟ་རྟོག་བྱེད་མཁན་ཅིག་འདུག་ཕེབས་ཀྱི་ཡོད་རེད། ཨ་ནི་ཁོང་གིས་ད་གཙོ་བོ་དེ་ང་ཚོ་ད་འོས་བསྡུའི་དྲང་བདེན་ག་འདྲས་འགྲོ་གི་ཡོད་མེད། ཨ་ནི་ད་ག་ནང་བཞིན་དྲང་བཤེར་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ས་གནས་ཀྱི་གནས་སྟངས་ག་འདྲས་མེད་ཆ་ཚང་རྟོག་ཞིབ་བྱེད་ག་ལ་འདུག་སེ་ངས་ཕེབས་ཀྱི་ཡོད་རེད་ལབ་ནས་འོ་དེ་ཞུ་ཡ་ཡིན། ལགས་སོ། ད་ངའི་དྲི་བ་མཐའ་མ་ཞུ་ཡ་འདི་ད་ད་ཅིའི་དྲི་བ་དང་པོ་འདི་དང་འབྲེལ་བ་ཅིག་ཆགས་ཀྱི་འདུག་ད་ཚོགས་གཙོ་མཆོག་འདྲ་བོ་བྱས་ན་ད་དེབ་སྐྱེལ་འདུག་གནང་ཡོད། དེབ་སྐྱེལ་གནང་པའི་སྐབས་ལ་ཨ་ནི་ཡང་དཀའ་ངལ་གདོང་ལེན་གནང་དགོས་ཡ་དེ་འདྲས་བྱུང་ཡོད་ན། ད་ཅིག་གི་དཔེར་ན་ཆ་བཞག་པ་ཡིན་ན་ཆོལ་ཁ་ཆོས་ལུགས་ཀྱི་ནང་ལ་ཨ་ནི་ཅིག་གི་ཐོབ་ཁོངས་ཀྱི་ཆ་ནས་ཡང་ཅིག་ཏོག་ཙམ་ཅིག་ཡང་འགྲིག་མ་འགྲིག་དང་དེ་འདྲས་ཀྱི་ཆ་ནས་ད་དཀའ་ངལ་གདོང་ལེན་གནང་དགོས་ཡ་དེ་འདྲས་བྱུང་ཡོད་ན། ད་དམིགས་བསལ་གྱི་བྱུང་མ་སོང་། ག་ཟེར་ན་ཨ་ནི་སླེ་ཁུལ་གྱི་དེབ་སྐྱེལ་དེ་ཆ་ཚང་ལོ་ཨ་ནི་ང་ཚོ་ལ་ས་གནས་འོས་བསྡུའི་འགན་འཛིན་ལས་རོགས་འདུག་བསྐོ་བཞག་འདུག་གནང་བསྡད་ཡོད་རེད། ཨ་ནི་འགན་འཛིན་གྱི་ལས་རོགས་ཀྱིས་འདུག་སླེ་ཆ་ཚང་འདུག་དེབ་སྐྱེལ་གནང་ཡོད་རེད། ཨ་ནི་བྱང་ཐང་ཡིན་པ་ན་ཡང་འགན་འཛིན་དང་འགན་འཛིན་ལས་རོགས་ང་གཉིས་མཉམ་དུ་ལ་བྱང་ཐང་ས་ཁག་ཆ་ཚང་ལ་འདུག་ཕྱིན་ནས་དེབ་སྐྱེལ་འདུག་བྱས་པ་ཡིན། དམིགས་བསལ་གྱི་ང་ཚོ་ལ་འདི་དང་འདི་དཀའ་ངལ་འདི་འདྲ་གང་ཡང་དམིགས་བསལ་བྱུང་མ་སོང་ཟེར་ལབ་ཞུ་ཡ་ཡིན། ལགས་སོ། ད་ངའི་དྲི་བ་ཞུ་ཡ་ད་ག་རང་ཡིན། ཨ་ནི་ཚོགས་གཙོ་མཆོག་གིས་ཨ་ནི་ཅིག་གི་ཁ་ནས་སྣོན་པ་རྒྱག་དགོས་དེ་འདྲ་ཡོད་ན། ལགས་རེད། ད་གཙོ་བོ་ང་ཚོ་མི་མང་ལ་འབོད་སྐུལ་ཞུ་ཡ་དེ་ད་ག་རང་རེད། འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ང་རང་ཚོ་རྩ་དོན་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་མི་མང་རྣམ་པ་ཚོ་གིས་ད་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེ་བོ་འདུག་ཆགས་བསྡད་རེད་ལབ་ནས་དེ་སྔ་ང་ཚོ་འདུག་ཞུ་བ་ཡིན། ཨ་ནི་དེ་འདུག་ག་སླེ་བྱང་གཉིས་ཀྱི་མི་མང་ལ་ང་ཚོ་ཚོགས་འདུ་ཆ་ཚང་འདུག་ཚོགས་ཚར་བ་རེད། ཨ་ནི་འོས་བསྡུའི་ཚོགས་མི་མཉམ་དུ་ཚོགས་འདུ་ཚོགས་པ་རེད། ལས་བྱེད་མཉམ་དུ་ཚོགས་འདུ་ཚོགས་པ་རེད། ད་དེ་ཡིན་དུས་ག་རེ་རིང་མིན་ད་འོས་བསྡུ་གི་ཨ་ནི་འདུག་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྔོན་འགྲོ་འོས་བསྡུ་འདུག་སླེབས་ལ་ཉེ་བ་འདུག་ཆགས་བསྡད་རེད། ཨ་ནི་ཆ་ཤས་ལེན་ཡ་དེ་གལ་ཆེ་བོ་ཆགས་བསྡད་རེད། ཨ་ནི་ས་གནས་ཡིན་པ་ན་ཡང་དེ་ལ་ཡ་ད་ང་ཚོ་ཉེན་རྟོག་པ་ལ་འབོད་སྐུལ་ཞུ་ཡ་དེ་ཚོ་ཚང་མ་གནང་ཚར་བ་རེད། ཨ་ནི་འདི་ང་ཚོ་ལ་ད་ག་ཚོད་བཀའ་འཁྲོལ་དང་མ་ཚོ་ཆ་ཚང་འདུག་ཉེན་རྟོག་པ་བཏང་ཡ་ཆ་ཚང་འདུག་ཐོབ་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལས་ཁུངས་ཡིན་པ་ན་ད་CCTV་ལབ་དགོས་ར། ད་དེང་སང་འདྲ་བོ་ན་ཁོ་དེང་དུས་དང་མཐུན་པའི་གནང་དགོས་དུས་ག་ལ་CCTV་ཆ་ཚང་ང་ཚོ་གི་ད་ཨིན་སི་ཊོལ་ད་དེ་སྔ་ཡོད་བསྡད་པ་ཡོད་རེད། ད་དམིགས་བསལ་གྱི་ང་ཚོ་གི་འོས་སྒམ་བཞག་ས་ཅིག་ཡོད་རེད་བ། དེ་ལ་ཡ་CCTV་ཞིག་ད་ལོ་ང་ཚོ་ཨིན་སི་ཊོལ་འདུག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དམིགས་བསལ་གྱི་ད་འོས་བསྡུ་ལ་ཡ་ཅིག་རྙོག་གླེང་དང་དེ་འདྲ་ཡོང་ཡ་གི་རྩ་བ་ཉིད་ནས་མཐོང་གི་མེད་ལ། ཨ་ནི་དྲང་བདེན་ཡོང་ཡ་ཡིན་པ་དེ་100%་རེད་ལབ་ནས་ཞུ་ཡ་ཡིན། ལགས་ལགས། ད་ལྟ་ངས་དྲི་བ་ཞུ་ཡ་གཅིག་གི་ སྔོན་གྱི་དྲི་བ་གཅིག་ཞུ་ཡ་གཅིག་ལྷག་བཞག་དེའི་གི་ནང་ལ་ཡ་ད་བྱང་ཐང་ལ་ད་ཅིག་བྱང་ཐང་ས་གནས་མང་པོ་ཅིག་ཡིན་དུས་ག་ལ་དམིགས་བསལ་གྱི་ད་ལྟའི་དུས་ཚོད་འདི་ད་གངས་དང་འདི་འདྲའི་གནམ་གཤིས་ལ་རྐྱེན་པས་ཡང་ཅིག་གི་ཕེབས་མ་ཐུབ་ཡ་དང་འདི་འདྲའི་གི་དཀའ་ངལ་གདོང་ལེན་བྱེད་དགོས་བྱུང་བས་ན་འདི་ལ་ག་རེ་གསུང་ཡ་ཡོད་ན། ལགས་རེད། ད་འདི་དང་འབྲེལ་བའི་ད་སྤྱིར་བཏང་ང་ཚོ་གནམ་གཤིས་ལ་ང་ཚོ་གི་འགྲེལ་བཤད་དམིགས་བསལ་ང་ཚོ་རྒྱབ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ག་ལ་ད་དཔེར་ན་ཁ་སང་འདྲ་བོ་ན་ཨ་ནི་གངས་བརྒྱབ་བསྡད་ཡོད་རེད། དེ་རིང་གནམ་ཐང་བསྡད་ཡོད་རེད། དེ་ཡིན་དུས་ག་ལ་ད་གལ་སྲིད་ང་ཚོ་གི་འོས་བསྡུའི་ཚོགས་མི་རྣམ་པ་ཚོ་ཚེས་3་31་ལ་ཐོན་ཡ་འདུག་ང་ཚོ་གི་འཆར་གཞི་བྱེད་བསྡད་ཀྱི་ཡོད། གནམ་གཤིས་ཡག་པོ་ཡོད་པ་ན། གལ་སྲིད་ཡང་གནམ་གཤིས་ཚེས་23་31་ལ་ཡག་པོ་མེད་པ་ན་ཨ་ནི་30་ལ་ག་འདྲས་ཐོན་དགོས་འདུག་ག་ཚོད་སྔོན་ལ་ག་འདྲས་ཐོན་དགོས་ཀྱི་འདུག་དེ་ང་ཚོ་གི་ལྟ་བསྡད་ཀྱི་ཡོད། ཨ་ནི་སྔོན་ལ་ཐོན་པ་ཡིན་ན་ཨ་ནི་འོས་བསྡུ་དེ་ཏ་རིག་1་ཉིན་མོ་ལ་འགྲོ་ཐུབ་ཀྱི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ནས་གྲངས་བཤེར་དེ་ལ་གལ་སྲིད་ཡང་གངས་བརྒྱབ་པ་དང་དེ་འདྲའི་གནས་སྟངས་བྱུང་བ་ན་ཨ་ནི་གང་ལྟར་འོས་བསྡུའི་ཚོགས་མི་ཚང་མ་དེ་ལ་འཛོམས་པ་ཡིན། འཛོམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གྲངས་བཤེར་འགོ་བཙུགས་ཀྱི་རེད་ལབ་ནས་ཞུ་ཡ་ཡིན། དེ་ཡིན་དུས་ད་ང་ཚོ་ཚེས་30་ལ་ཐོན་དགོས་འདུག་བས་3་31་ཐོན་དགོས་འདུག་བས་འདི་ཚོ་ང་ཚོ་འོས་བསྡུའི་ཚོགས་མི་མཉམ་དུ་ལ་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་གནམ་གཤིས་ལ་ལྟ་གི་ལྟ་གི་བྱས་ནས་ང་ཚོ་ཐོན་ཡ་ཡིན། ཨ་ནི་གང་ལྟར་འོས་བསྡུ་དེ་ཕྱི་ཟླ་2་པའི་ཚེས་1་ལ་འགྲོ་ཐུབ་ཡ་ཡིན་པ་དེ་བརྒྱ་ཆ་100་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་གང་ལྟར་དམིགས་བསལ་གྱི་བྱང་ཐང་ད་ས་ཁག་ཁག་ཅིག་དེ་བས་ཐག་རིང་པོ་ཞེ་པོ་བྱས་ཨ་ནི་གངས་ཀྱི་ཐོག་ནས་འགྲོ་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཆགས་པ་ན་ཨ་ནི་སྐབས་དེ་དུས་ལ་ང་ཚོ་ག་འདྲས་གནང་དགོས་ཀྱི་ན་ཡང་འཛིན་སྐྱོང་ངོས་ནས་འདུག་སེ་གནང་ཡ་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།